Hello my lovelies. གོ་གི་འདུག་གས། ད་ངེད་ཀྱི་ད་རིང་སྤི་ཀར་དེ་སྒར་ཡ་དེ་བྱུང་མ་སོང་། ག་ཅི་ཡིན་ལབ་ན། ངེད་ཀྱི་ཅར་ཇི་བྱེད་ཡ་བརྗེད་ཤག Anyways, ད་དེ་ལ་གངས་བབས་ཀྱི་འདུག་ནིའུ་ཡོག་ལ། ཨ་ནི་ཁྱེད་རྣམ་པ་གཟིགས་མཁན་ཡོད་པས། ད་གང་ལྟར་མེད། ངས་ད་རིང་ཁྱེད་རང་ཚོ་ལ་དེ་གཞན་པ་ལ་སྐད་བཏང་དང་བཏང་ཤོག་བར་ལ། ངས་ཁྱེད་རང་ཚོ་ལ་སྙིང་སྟོབས་སྤར་ཡག་གི་གཞས་ཤིག་བཏང་གོ། སྙིང་སྟོབས། མ་ཆག་སྙིང་སྟོབས་མ་ཆག་སྙིང་སྟོབས་མ་ཆག་འདི་དང་མཉམ་དུ་ངས་ཁྱེད་རང་ཚོར་ག་རེ་ལབ་ཡ་ལབ་ན། ད་ནང་ཞོགས་ཀས་ང་ཚོ་འབྲུག་ཊོག་ལ་ཌི་བེཊ་བྱས་པ་ཡིན། ཨ་ནི་སྤྱི་འཐུས་འོས་མི་གཞན་པ་གསུམ་གཉིས་གཉིས་མཉམ་དུ་ཌི་བེཊ་བྱས་པ་ཡིན། ཨ་ནི་ཁྱེད་རང་ཚོ་གི་དེ་ཡིན་གཅིག་མིན་གཅིག་གཟིགས་ཨ་ལབ་ཡ་ཡིན། ཨ་ནི་གང་ལྟར་མེད་རོ། ད་ང་དེ་ loudest and the most craziest person འདྲ་བོ་ཅིག་མཐོང་ཡ་མཐོང་གི་འདུག་སྟེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་མཐོང་གི་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ལ་མ་ཟད་པ་མི་འདུག་ཁྱེད་རང་ཚོ་གི་ཧ་གོ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་གཅིག་ནང་བཞིན་ཅིག་གོ་གི་འདུག་ཨ། དེ་ཡིན་དུས་སྒང་ལ་ཨ་ནི་ཏོག་ཙམ་ག་ལབ་དགོས་རེད། ངེད་ཀྱི་སྐད་དེ་ལོག་ཙམ་ཅིག་དང་ loudest ཅིག་དང་ཆ་མ་ཆ་རང་ཆ་རེད་ཤག་ག་ལབ་ན་ངའི་སྐད་དེ་གོ་གི་མི་འདུག་ཨ། དེ་ཡིན་དུས་སྒང་ལ་ངས་སྐད་ཤུགས་རྒྱག་ཡ་དང་ཨ་ནི་མི་མང་ལ་ཨི་རི་ཊེཊ་བྱེད་དགོས་ན་རེད། ཨ་ནོའི་བྱེད་དགོས་ན་རེད། མང་ཙམ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་འདྲ་མ་འདྲ་ཡོང་ཆོག་གི་རེད་ལབ་དེ། ཡིན་དང་ཡིན་ཡོང་ཆོག་གི་ཡོད་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་ཆབས་ཅིག་ངས་ཁྱེད་རང་ཚོ་ལ་ག་ལབ་ཡ་ལབ་ན། ང་རང་ཚོ་བོད་པ་ཡིན་ཚད་ལ་ང་རང་ཚོ་ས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 ོ་ལ་སྣང་ཆུང་གཏང་རྒྱུ་ཡོད་མ་རེད་ད། ང་ཚོ་ཚང་མ་སོ་སོ་གི་ཨ་མས་ཀྱི་ཟླ་བ་9་ཁོག་པ་ནང་ལོགས་ལ་ཉར་དུས་སྒང་ལ་དཀའ་ལས་ག་ཚོད་ཡོད་རེད། ང་ཚོ་ཚོད་འདི་རྒྱག་ཐུབ་ཀྱི་མ་རེད། འདི་ཟླ་བ་9་དཀའ་ལས་བརྒྱབ་ནས་ཁོག་པ་ནང་ལ་འཁྱེར་ཡོང་དུས་སྒང་ལ་དང་། ཨ་ནི་མར་སྤུ་གུ་མར་སྐྱེས་དུས་སྒང་ལ། སྡུག་བསྔལ་ཅིག་ཡོད་རེད་བ། དེ་རྐང་པ་གཅིག་དེ་དམྱལ་བ་ལ་ཡོད་རེད། རྐང་པ་གཅིག་དེ་མི་ཡུལ་ལ་ཡོད་རེད་ད། མ་བརྗེད་ཨ། དེ་འདྲའི་བྱས་ནས་ཁྱེད་རང་ཚོ་ལ་སྐྱེས་ཚར་བའི་རྗེས་ལ། ང་ཚོ་དེ་འབུ་སྲིན་ནང་བཞིན་མི་ཚེ་སྐྱོང་ཡ་ཆེད་དུ་མ་རེད། ང་རང་ཚོ་གོ་སྐབས་དང་ཐོབ་ཐང་རྐྱང་རྐྱང་འཚོལ་ནས་འགྲོ་ཡ་མ་རེད། ཧ་གོ་སོང་ཨ། ང་ཚོ་དེ་མི་ལུས་རིན་ཆེན་སྐྱེས་ཚར་བའི་རྗེས་ལ་མི་ལུས་དེ་ཡག་པོ་བྱས་ནས་བེད་སྤྱོད་གཏང་དགོས་ཡ་དེ་ང་རང་ཚོ་གི་འགན་རེད་ད་མི་མང་། འོ་འདི་ངོ་ཤེས་དགོས་ཀྱི་ཡོད་རེད། ད་འགའ་ཤས་ཀྱིས་ཁྱེད་རང་ཚོ་ལབ་ཀྱི་འདུག་ཨ། ང་ཚོ་གཞོན་སྐྱེས་ཚོ་ལ་ཡ་སླར་གསོ་བྱེད་ཀྱི་ཡིན། གཞོན་སྐྱེས་ཚོ་ལ་ཡ་འབུད་རྒྱག་སྤུ་གི་ཡིན་ལབ་ཀྱི་འདུག་འབུད་རྒྱག་སྤུ་ནས་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་མ་རེད། འདི་ཁྱེད་རང་ཚོ་ལ་ཅིག་བཟོ་གི་ཡིན་ལབ་ཡ་ཅིག་རེད་མ་གཏོགས། ཁྱེད་རང་ཚོ་ལ་བཟོ་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ཨ་མའི་ཁོག་པ་ནས་ཐོན་ཡོང་དུས་སྒང་ལ་སོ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 ་ལ་སོ་སོ་གི་དཔག་པའི་གི་གདེང་ཚོད་ཅིག་དང་སོ་སོ་ལ་དཔག་པའི་གི་ག་ལབ་དགོས་རེད། དཔག་ཚོད་ཅིག་ཚང་མ་ལ་ཡོད་རེད། དེ་མ་འདྲ་བ་རེད་མ་གཏོགས་དེ་ཆ་ཚང་ལ་ཡོད་རེད། ཡོད་ཚར་བའི་རྗེས་ལ་ all you have to do is realize, know your worth. སོ་སོ་གི་གདེང་ཚོད་དང་དཔག་ཚོད་དེ་ངོ་ཤེས་དགོས་ཀྱི་ཡོད་རེད་མ་གཏོགས། མི་གིས་ཁྱེད་རང་ལ་འབུད་རྒྱག་སྤུ་ནས་ཁྱེད་རང་ཡར་སྒང་ལ་ཐོན་ཡ་དང་། ཨ་ནི་མི་གིས་ཁྱེད་རང་ལ་བཟོ་ནས་བཟོ་ཡ་དེ་འདྲ་ཡོད་མ་རེད། ཁྱེད་རང་ཨ་མ་གིས་ཁྱེད་རང་ལ་བཟོ་ཐུབ་མི་འདུག་ལབ་པ་ཡིན་ན། ཁྱེད་རང་ལ་མི་གཞན་པས་ཀྱིས་བཟོ་ཐུབ་ཡ་གི་སྐད་ཆ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། འདི་བྱས་ནས་ང་ཚོ་བརྗེད་རྒྱུ་ཡོད་མ་རེད་ད། ཧ་གོ་སོང་ཨ། འདི་སོ་སོ་ལ་རག་ལས་ཀྱི་རེད། སོ་སོ་ནང་ལོགས་ལ་ལྟ་ལས་ཀྱི་ཡོད་ར། འདི་སོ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 ་གི་རྩད་གཅོད་བཏང་ནས་སོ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 ་ལ་དྲི་བ་བཀོད་ནས། མེ་ལོང་དེ་མང་ཙམ་ལྟ་ལབ་ནས། བུ་མོ་མནའ་མ་ལ་འགྲོ་དུས་སྒང་ལ་ཁོག་པ་སྟོང་པ་ཡིན་པས། ཁ་ལག་ཞིམ་ཤོས་དེ་དང་པོ་སྔོན་ལ་ཚང་མ་ལ་ཕུལ། གཞུག་ཤོས་དེ་ཁྱོད་རང་ལ་ཟ་ལབ་དུས་སྒང་ལ། འབད་བརྩོན་བྱས་ནས་སྡུག་རིང་བརྒྱབ་ནས་ཨ་ནི་ཁ་ལག་དེ་ག་འདྲའི་འདྲ་བོ་ཅིག་ཟ་བ་ཡིན་ནའི་ཞིམ་པོ་དཔེ་ཡོད་རེད། ཀྲིང་མོ་ནག་པོ་གཅིག་པོ་མ་རེད་ད། ཀྲིང་མོ་ནག་པོ་ཡང་དཔེ་ཞིམ་པོ་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་མཐའ་མ་མཐའ་གཞུག་ལ་སོ་སོ་ཟ། དང་པོ་དེ་ཚང་མ་ལ། ནང་གི་ནང་མི་ཚང་མ་ལ་ཁ་ལག་སྤྲད། ཨ་ནི་དེ་ཚར་བ་དེ་ལྷག་འཕྲོ་དེ་སོ་སོ་གིས་ཟ་ད་དཔེ་ཞིམ་པོ་ཡོད་རེད། ཧ་གོ་སོང་ཨ། དེ་བཤད་སྲོལ་ཡོད་རེད། ད་ག་ནང་བཞིན་གྱི། ཨ་ནི་མེ་ལོང་དེ་མང་ཙམ་ལྟ་ཨ་ལབ་ནས་ཨ་མས་ཀྱི་བུ་མོ་ལ་བསླབ་བྱ་རྒྱག་གི་རེད་ས། བུ་མོ་མནའ་མ་ལ་བཏང་དུས་སྒང་ལ། ད་མེ་ལོང་མང་ཙམ་ལྟ་ཨ་ལབ་དེ་ལ་གོ་བ་འདུག་ཨ། དངོས་གནས་བྱས་ན། མེ་ལོང་མང་ཙམ་ལྟ་ལབ་ཡ་དེ་མེ་ལོང་ནང་ལ་ལྟ་ལྟ་ཞིག་ལབ་ཡ་དེ་གཙང་མ་ཆགས་འདུག་དང་མི་འདུག་ཁྱེད་རང་གཙང་མ་ཡོད་དམ་མེད། ད་ག་གཅིག་པུ་ཚད་ཀྱི་མ་རེད། སོ་སོ་གི་ཀུན་སློང་དེ་གཙང་མ་ཡོད་དམ་མེད་འདི་སྒང་ལ་རག་ལས་ཀྱི་འདུག་ཨ། དེ་འདྲའི་བྱས་ནས་ཨ་ནི་ང་རང་ཚོ་གི་མེ་ལོང་དེ་མང་ཙམ་ལྟ་དགོས་དེ་རྒྱུ་བ་རྒྱུ་མཚན་གྱི་ སྒང་ནས་ཨ་ནི་དེ་འདྲའི་བྱས་ནས་གོ་བ་དེ་འདུག་སླེབས་ཀྱི་འདུག་ལ་ངས་འདི་ཅིག་ཞུ་ཡ་ཡིན། ད་ངས་ཁྱེད་རང་ཚོ་ལབ་ཡ་དེ་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་མང་པོ་ལབ་ཀྱི་ཡོད་རེད། མི་མང་དྲི་བ་ཡོད་ན་བསྐུར་ཤོག་མི་མང་གཅིག་ག་རེ་དང་ག་རེ་ག་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ནའི་ཁྱེད་རང་ཚོ་ང་ལ་དྲི་བ་བསྐུར་ཤོག་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་གིས་དྲི་བ་ཁོ་རང་བསྐུར་གྱི་ཡོད་མ་རེད། ཡང་མེད་ན་ཡིན་ཤག་ཤག་འདྲ་བོ་ཅིག་ཡིན་པའི་འདྲ་བོ་ཅིག་ཡང་མེད་ན་ཨ་ནི་ནང་ཁུག་ནང་ལོགས་ལ་སེམས་པ་ནང་ལོགས་ལ་སྐད་ཆ་མང་པོ་ཅིག་དོགས་གཞི་ཅིག་འཁྱེར་བསྡད་འདྲ་བོ་ཅིག་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་གི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་པར་བལྟས་པ་ཡིན་ན་རེད། ཆབ་སྲིད་ཀྱི་སྲིད་ཇུས་ཀྱི་སྒང་ནས་ཡིན་པ་ཡིན་ན་རེད། རང་བཙན་དང་དབུ་མ་གི་སྒང་ནས་ཡིན་པ་ཡིན་ན་རེད། ཁ་ཤས་ཀྱིས་གཅིག་གིས་གཅིག་ལ་ཁ་བཙུགས་ཡ་དེ་ལ་བལྟས་པ་ཡིན་ན། དེ་གང་ག་སོ་སོ་གི་སེམས་ཁམས་འཕྲོད་བསྟེན་འཁྲུག་པའི་གི་སྐད་ཆ་རེད། དེ་སེམས་ཁམས་འཕྲོད་བསྟེན་དེ་གཙང་མ་མ་བཟོ་བར་དུ་དེ་མི་དེ་ག་པར་ཡིན་ནའི་འགྲོ་དང་འགྲོ་རེད། དེ་ཡིན་ནའི་རོ་བོཊ་དང་གཅིག་པ་རེད། མི་ཤིན་གྱིས་ད་བྱེད་དགོས་ཡ་ཅིག་ཆ་ནས་བྱེད་རྒྱུ་རེད་འོ། ནེ་པ་ལི་སྐད་ལ་ལབ་ན་ཡིན་ན། गर्ले गरेको ལབ་ཀྱི་ཡོད། रहरले होइन ལབ་ཀྱི་ཡོད། रहर ལབ་ན་ག་རེ་ལབ་པ་ཡིན་ན། ང་བྱེད་ཀྱི་ང་བྱེད་སྙིང་བྲོ་གི་འདུག with passion ལབ་ཀྱི་ཡོད། འོ་དེ་རེད། ད་गर्ले ལབ་ན་རྐང་བཙུགས་ནས་བྱེད་དགོས་ཡ་འདྲ་བོ་ཅིག་དང་བྱེད་བཅུག་མཁན་ཅིག་ཡོད་མཁན་ཅིག་བཟོ་འདྲ་ཅིག་གནོན་ཤུགས་ཅིག་ཡོད་མཁན་ཅིག་བཟོ་འདྲ་ཅིག་ང་ཚོ་གནོན་ཤུགས་སྒང་ལ་སུ་གང་ཅིག་བབས་དགོས་ཀྱི་མ་རེད། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་འདི་སྒང་ལ་སོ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 ་ལ་བྱམས་པོ་བྱེད། མི་ལ་བྱམས་པོ་བྱེད་ཡ་སྔོན་ལ་སོ་སོ་ལ་བྱམས་པོ་བྱེད། སོ་སོ་གི་ཝར་ཐི། སོ་སོ་གི་གནས་ཚད་དེ་ངོ་ཤེས། ཨ་ནི་དེ་འདྲས་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བབས་ཐུབ་པ་ཡིན་ན་ཨ་ནི་མི་མང་ལ་ཞབས་ཕྱི་ཡག་པོ་ཅིག་ཞུ་ཐུབ་ཀྱི་རེད། འོ་དེ་ང་རང་ཚོ་འོས་མི་གི་སྒང་གཅིག་པོ་མིན་པ། ང་རང་ཚོ་མི་མང་རྣམ་པ་ལ་སོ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 ་གི་ངོ་བོ་དེ་སོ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 ་གི་ངོ་ཤེས་དགོས་ཀྱི་རེད། སོ་སོ་གི་གདེང་ཚོད་དཔག་ཚོད་དེ་སོ་སོ་གི་ངོ་ཤེས་དགོས་ཀྱི་རེད་ལ་ངས་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་ག་ལ་ད་རེས་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་ཡང་འདི་ལབ་ན་ཕ་གི་ཕ་གི་ཕ་གི་ལབ་ན་འདི་ལབ་ཡ་གི་ད་གནས་ཚད་མང་པོ་སླེབས་ཀྱི་འདུག་བ། དཔེར་མཚོན་ལ་བཞག་དགོས་ན་དབུ་མ་དང་རང་བཙན་ལབ་ཡ་འདྲ་བོ་དེ་ཚོ། དེ་ཚོ་སྒང་ལ་ད་ལྟ་ཡིན་ནའི་ཁ་ཤས་ཀྱིས་གོ་བརྡ་མ་འཕྲོད་ནས་རྒྱུགས་བསྡད་ཀྱི་ཡོད་པ་ཡིན་ན། ཁོ་རང་ཚོ་གི་ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཁོ་རང་ཚོ་གིས་བརྗེད་ཡོད་ས་མ་རེད། ཁ་སང་སྤྱི་ཟླ་དང་པོའི་ཏ་རིག་15་ཉིན་མོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ག་འདྲས་གསུང་གི་འདུག་དེ་ག་གི་གསུངས་ཚར་དུས་སྒང་ལ་ང་རང་ཚོ་བརྗེད་རྒྱུ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་སྐབས་གཅིག་ལ་ང་ཚོ་འདྲ་བོ་ལོ་ཆུང་ཆུང་ཡིན་པའི་སྐབས་དེ་བ་ལ་རྒྱལ་བ་རིན་པོ་ཆེ་རང་བཙན་རྩོད་པ་རེད། ད་རང་བཙན་རྩོད་པ་རེད། ཡིན་ན་ཡང་ང་རང་ཚོ་མི་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་ད་དུང་ཡིན་ན་ཡང་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་གི་འདུག་ལབ་དུས་སྒང་ལ། བསམ་བློ་རྒྱ་ཆེ་ས་ནས་བཏང་ནས་ད་ང་ཚོ་འཇིག་རྟེན་འདི་ལ་སླེབས་ཚར་བའི་རྗེས་ལ། ཨ་ནི། སྐྱེ་བའི་རྗེས་ལ་ཤི་རྒྱུ་ནི་རེད་ཤག་འགྲོ་དུས་སྒང་ལ་ཁབ་དང་སྐུད་པ་ཡང་ཅིག་འཁྱེར་ཡག་མི་འདུག་ལབ་དུས་སྒང་ལ། ད་བསྡད་པའི་རིང་ང་དེ་གཅིག་པུ་རེད་འདུག་བ། བསྡད་པའི་རིང་ང་དེ་ཡིན་པ་ཡིན་ན་ག་པར་བསྡད་ན་བསྡད། ག་འདྲས་བསྡད་ན་བསྡད། སོ་སོ་གི་ངོ་བོ་དེ་འཛིན་ཐུབ་ནས་བསྡད་པ་ཡིན་ན་འགྲིག་གི་འདུག་ཨ་ལབ་ནས་དེ་འདྲའི་གི་བོད་ཕྲུག་སྙིང་རྗེ་པོ་དང་དེ་འདྲའི་གི་བྱམས་དང་སྙིང་རྗེ་གི་སྲིད་ཇུས་ཅིག་ང་ཚོ་ལ་གཏན་འབེབས་གནང་ནས་ང་ཚོ་འདུག་སེ་བྱས་ནས་འགྲོ་བསྡད་དུས་སྒང་ལ་ང་ཚོ་དེ་འདྲའི་ལ་བསམ་ཤེས་བྱས་མ་ཐུབ་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་བྱས་ནས་འདི་ཚོ་མ་ཤེས་མཁན་འདི་ཚོ་དངོས་གནས་ཡང་མེད་ན་བོད་སྐད་བརྒྱབ་ནས་བོད་སྐད་གོ་གི་ཡོད་མ་རེད་པས། ཡང་མེད་ན་སོ་སོ་ལ་ངོ་ཤེས་ཀྱི་ཡོད་མ་རེད་པས། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཚང་མ་ང་ཚོ་གི་ངེས་པར་དུ་དེ་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལ་ངས་འདི་ཅིག་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་ག་ལབ་དགོས་རེད། ག་རེ་ཟ། རྐུབ་བཀྱག་གི་སྒང་ལ་ཡིན་ན་རེད། སྡིངས་ཆ་གི་སྒང་ལ་ཡིན་པ་ཡིན་ན་རེད། ཨ་ནི་ག་ལབ་དགོས་རེད། སྤྱི་འཐུས་ཀྱི་འོས་མིའི་སྒང་ལ་ཡིན་པ་ཡིན་ན་རེད། སོ་སོ་གཅིག་པོ་བསམ་བློ་བཏང་ནས་འགྲོ་བ་ཡིན་ན་དེ་གནས་ཀྱི་མ་རེད། དེ་ང་རང་ཚོ་མི་མང་ས་ཅིག་ལ་ང་ཚོ་གི་ཐུག་ཡོད་དུས་སྒང་ལ། ད་དཔེར་ན་ཆ་བཞག་ན་ང་རང་ཚོའི་གི་བོད་རྩ་དོན་འདྲ་པོ་ཅིག་ཡིན་པ་ཡིན་ན། དཔལ་འབྱོར་གྱི་ངང་ནས་ཕྱི་རྒྱལ་ཁབ་ལ་མར་རེ་བ་མ་བརྒྱབ་རང་བརྒྱབ་རེད། འབྲེལ་བ་མ་མཐུད་རང་མཐུད་རེད་ལབ་དུས་སྒང་ལ་ང་ཚོ་འབྲེལ་བ་མཐུད་ཐུབ་དགོས་ཀྱི་འདུག་ཨ། ང་ཚོ་འབྲེལ་བ་བྱེད་དགོས་ཀྱི་འདུག་ཨ། གཅིག་པ་གཅིག་རྐྱང་ང་རང་ཚོ་བོད་ནང་ལོགས་ལ་འགྲོ་ཡ་གི་རང་བོད་ལ་འགྲོ་ཡ་རང་སྐད་ཆ་ཡིན་པ་ཡིན་ན། བོད་ནང་ལོགས་ལ་བསྡད་ཚར་བའི་རྗེས་ལ་ཨ་ནི། བྱམས་དང་སྙིང་རྗེ་གི་ངང་ནས་མཉམ་དུ་བསྡད་ཡ་ལ་དཀའ་ངལ་ག་རེ་ཡོད་རེད་ལབ་ཅིག་ཆགས་ཀྱི་འདུག་ཨ། དམིགས་བསལ་གྱི་ཨ་ནི་ག་ལབ་དགོས་རེད། བད་ཁོ་ར་ག་ལབ་དགོས་རེད། སྔོན་མ་བོད་ནང་ལོགས་ལ་ཨ་ནི་མགོ་དཀར་པོ་མཐོང་དུས་སྒང་ལ་ཧང་སང་གི་འདུག་ཨ། དེ་ནང་བཞིན་ནི་མ་རེད་རོ། ཨ་ནི་མགོ་ནག་པོ་དང་མགོ་ནག་པོ་རེད། མིག་ཆུང་ཆུང་དང་མིག་ཆུང་ཆུང་རེད། སྣ་ལེབ་ལེབ་དང་སྣ་ལེབ་ལེབ་རེད། དེ་འདྲའི་ཅིག་ནང་ལོགས་ལ་ལྐུགས་པའི་སྐད་ཅིག་རྒྱག་ནི་ཡིན་ན་རེད། མི་གི་མི་སྐད་ཅིག་རྒྱག་ནི་ཡིན་ན་རེད། གོ་ཐུབ་ཀྱི་འདུག་ན། ང་ཚོ་མཉམ་དུ་བསྡད་མ་ཐུབ་ཡ་གི་སྐད་ཆ་ག་རེ་ཡོད་རེད། འཛམ་བུ་གླིང་ལ་ང་ཚོ་ཨ་རི་ལ་ཡོང་ནས་མི་རིགས་ནག་པོ་དང་སི་པེ་ནིཤ་དང་ཨ་ནི་དབྱིན་ཇི་དང་ག་ག་མཉམ་དུ་མཉམ་དུ་བསྡད་ཚར་བའི་རྗེས་ལ་ང་ཚོ་བོད་ནང་ལོགས་ལ་ང་རང་ཚོ་གི་ལུང་པ་ནང་ལོགས་ལ་ང་རང་ཚོ་ཉམས་བྱས་ནས་ད་དུང་ཕར་ཕྱོགས་མི་དེ་མཉམ་དུ་བསྟུན་ནས་མཉམ་དུ་བསྡད་མ་ཐུབ་ཡ་གི་དཀའ་ངལ་ག་རེ་ཡོད་རེད་ལབ་ཡ་ཅིག་སྐད་ཆ་ཅིག་ཆགས་ཀྱི་འདུག་བ། ད་ང་ཚོ་འདུག་སེ་བལྟས་པ་ཡིན་ན། ཕྱོགས་གཅིག་ནས་བལྟས་པ་ཡིན་ན་ངས་སྐྱོན་འཛུགས་མེད་དེ། ང་ཆབ་སྲིད་ཀྱི་སྒང་ལ་སྡིངས་ཆ་སྒང་ལ་བབས་ནས་ཨ་ནི་བགྲོ་གླེང་རང་གི་རྣམ་པ། ག་ལབ་དགོས་རེད། དོན་ཚན་དང་མཉམ་དུ་གཞི་བཞག་ནས་བགྲོ་གླེང་རང་བྱེད་ཡ་ཡིན་པ་ཡིན་ན་ང་ག་བ་ཡིན་ནའི་ཡོད་ར། ང་ག་བ་ཡིན་ནའི་ཡོང་ཡ་གྲ་སྒྲིག་ཨང་གསར་ཡོད། ཡིན་ནའི་ཡང་ད་མི་མང་གི་དུས་ཚོད་ཅིག་འཕྲོ་བརླག་བཏང་དེ་འདྲའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་དངོས་གནས་མི་མང་གི་དུས་ཚོད་ཅིག་བཀག་བྱས་ནས་ཨ་ནི་ག་བ་ག་ས་ལ་ད་ག་ལབ་དགོས་རེད། སོ་སོ་གཅིག་པོ་དར་སོ་བཏང་འགྲོ་ཡ་ཡིན་པ་ཡིན་ན་ང་འདི་ལ་མོས་མཐུན་མེད། ང་དེ་འདྲའི་སྒང་ལ་དུས་ཚོད་བཏང་ཐུབ་ས་མ་རེད་ལབ་ནས་ང་འདི་ཅིག་ཞུ་ཡ་ཡིན། ཡིན་ནའི་བགྲོ་གླེང་གི་རྣམ་པ་ཡིན་པ་ཡིན་ན་ང་བགྲོ་གླེང་སུ་དང་སུ་ལ་ཡིན་ནའི་ང་བྱེད་ཐུབ་ཡ་གི་ང་གདེང་ཚོད་དང་དཔག་ཚོད་བཞག་གི་ཡོད། ང་རང་སྒྲོལ་མ་རྐང་ཆག་འདྲ་བོ་ཅིག་གིས་བོད་སྐད་ཅིག་རྒྱབ་པ་ཡིན་པ་ཡིན་ན་ཡང་ང་གདེང་ཚོད་དང་དཔག་ཚོད་བཞག་གི་ཡོད་ལབ་ནི་ར། ང་འདི་ཅིག་ཞུ་ཡ་ཡིན། ཡིན་ནའི་ད་རིང་ངེད་ཀྱི་བགྲོ་གླེང་ཅིག་བྱེད་རྒྱུ་འདི་ནང་ལོགས་ལ་ངས་སུ་དང་སུ་ལ་ཡང་ང་དགག་པ་དེ་འདྲའི་རྩ་བ་ཉིད་ནས་མེད་ད། ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་དངོས་གནས་དམངས་གཙོ་ཟེར་མཁན་དེ་ཌི་བེཊ་བྱེད་དུས་སྒང་ལ་བྱས་པ་རེད་དེ། བྱས་ཚར་བའི་རྗེས་ལ་བཀྲ་ཤིས་བདེ་ལེགས་རེད་ད་ལབ་དེ་ད་ག་རང་ཡིན་ད། ངེད་ཀྱི་ཨེ་ཊི་ཊིའུ་ཌི་དེ་ད་ག་རང་ཡིན། སུ་དང་སུ་ལ་ཡིན་པ་ཡིན་ན་ང་སྙིང་ནད་དང་གཏིང་ནད་དང་དེ་འདྲའི་འཇུ་དགོས་ཡ་རྩ་བ་ཉིད་ནས་མེད། ང་རང་ཚོ་མི་མང་ལ་དམངས་གཙོ་གི་གོ་རྟོགས་ཡག་པོ་མེད་དུས་སྒང་ལ་ང་ཚོ་དམངས་གཙོ་ལ་མང་ཚོགས་ལ་དམངས་གཙོ་གི་གོ་རྟོགས་དེ་དངོས་གནས་སྤེལ་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད་ཙང་། ཨ་ནི་ངས་ཀྱི་ག་བ་ལ་བཀག་དགོས་འདུག་ན་རེད། བཤད་པ་རྒྱག་དགོས་འདུག་ན་རེད། ངས་ཀྱི་ཌི་བེཊ་བྱས་ནས་བགྲོ་གླེང་བྱེད་དགོས་ཀྱི་འདུག་ན་ངས་བྱེད་ཀྱི་ཡོད་མ་གཏོགས། གཞན་ང་སུ་གང་ཅིག་ལ་ང་དགྲ་བསགས་དགོས་ཡ་ཅིག་དང་རྩ་བ་ཉིད་ནས་མེད། དམིགས་བསལ་གྱི་ང་རང་འོས་མི་སྒང་ལངས་ཡོང་དུས་སྒང་ལ། སོ་སོ་འོས་མི་གི་སྡིངས་ཆ་གི་སྒང་ནས་དེ་འདྲའི་ཐབས་སྐྱོ་པོ་གི་ལས་ཀ་ཅིག་ད་ངས་བྱེད་ཀྱི་མ་རེད་ལབ་ནས། ག་ལབ་ན་དེ་རྩ་དོན་ལ་ཐུག་བསྡད་ཡོད་དུས་སྒང་ལ། དེ་མི་མང་ལ་ཐུག་བསྡད་ཡོད་དུས་སྒང་ལ། ང་རང་ཚོ་བོད་མི་རིགས་བོད་རྩ་དོན་ལ་ཐུག་བསྡད་ཡོད་དུས་སྒང་ལ། ང་ཚོ་ག་རེ་ཅིག་དོགས་པ་ཡིན་པ་ཡིན་ན་ད་དོགས་པ་སེལ་བ་ཡིན་ན་འདུག་སེལ་སྟངས་རེད། མཐུན་སྒྲིལ་ལ་འཁྱེར་ཡོང་སྟངས་ཡིན་པ་ཡིན་ན་ཡང་བགྲོ་གླེང་དེ་འདྲའི་འདྲ་བོ་ཅིག་བྱས་ནས་ང་ཚོ་གི་ཨ་ནི་མཐུན་སྒྲིལ་ཅིག་ལ་བབས་ཐུབ་ཀྱི་རེད། ཡིན་པ་དེ་ཡིན་པ་དང་མིན་པ་དེ་མིན་པ་ལབ་ནས་ཨ་ནི་ང་ཚོ་དེ་འདྲའི་ཅིག་ལ་བབས་ཐུབ་ཀྱི་རེད་བ། མ་གཏོགས་གཞན་སོ་སོ་གཅིག་པོ་གི་དུས་ཚོད་ཅིག་བཀག་བྱས་ནས་ཨ་ནི་དེ་འདྲའི་མི་མང་གི་དུས་ཚོད་ཅིག་ཟེར་བ་ཡིན་ན། དེ་འདྲའི་གི་ཛ་དྲག་གི་སྐབས་ལ་ཨ་ནི་དངོས་གནས་བགྲོ་གླེང་བྱེད་དགོས་ས་ལ་བབས་མ་བབས་པ་བྱས། ཨ་ནི་སོ་སོ་གི་སྡིངས་ཆ་རག་ཅིག་སྤྲུལ་བྱས་ནས་ཨ་ནི་དུས་ཚོད་བཀག་ཡ་ལ་སོགས་པ་དེ་འདྲའི། དེ་འདྲས་ཀྱི་ག་ལབ་དགོས་རེད། དུས་ཚོད་འདྲ་བོ་ཅིག་ན་ང་ཨེ་འདྲས་ཟ་ས་མ་རེད་ལབ་ནས་ཡོད། ག་ལབ་ན་དུས་ཚོད་བཏང་དགོས་དུས་སྒང་ལ་བཏང་དགོས་ཀྱི་ཡོད་རེད། དེ་ལོ་འདས་པའི་ལོ་གསུམ་བཞི་དེ་ནང་ལོགས་ལ་ངས་མི་མང་ལ་དངོས་གནས་རེ་རེ་གཉིས་གཉིས་བྱས་ནས་འགྲེལ་བཤད་རྒྱབ་པ་ཡིན་རོ། ད་ད་དུང་ཡིན་ན་ཡང་མདང་དགོང་ད་རིང་ལ་ཁ་ཤས་ཀྱིས་ང་མཐོང་བ་དང་རང་མཐོང་ཐུབ་ཀྱི་མི་འདུག་འདྲ་བོ་བྱས་པ་ཡིན་པ་ཡིན་ན། ད་དེ་སྐད་ཆ་ལོགས་ཀ་རེད། ཁོ་རང་ཚོ་གིས་ད་ག་རེ་ག་རེ་ལབ་པ་ཡིན་ན། ཡིན་ན་ཡང་རྩ་དོན་སྒང་ལ་བབས་ཡོང་དུས་སྒང་ལ་ཁྱོད་རང་ཚོ་ཚང་མ་ཉན་ཡག་ལ་ཨ་ལས་དང་པོ་བློ་གཟུ་བོར་དུ་བསྟན་ནས་ལབ་ཀྱི་འདུག་བློ་ཟུར་དུ་བསྟན་ནས་ཨ་ནི་ཉན་དགོས་ཀྱི་རེད་མ་གཏོགས། ལམ་སང་ཁོ་རང་ཕྱོགས་རིས་དང་དཔུང་རིས་ལ་ལངས་ནས་སླེབས་པ་ཡིན་ན། དེ་ཁྱོད་རང་ཚོ་རྨོངས་དད་དང་མ་ཤེས་པ་དང་ཨིག་ནོ་རེན་དང་དེ་འདྲ་རེད་ལབ་ནས། དེ་ཡིན་ཙང་ཉན་ཚར་བའི་རྗེས་ལ་ཉན་པ་ཙམ་གྱིས་མིན་པ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ཅི་ལབ་ན་ང་ཚོ་བགྲོ་གླེང་བྱེད་དུས་སྒང་ལ་དུས་ཚོད་ཅིག་བཀག་གི་ཡོད་རེད། དུས་ཚོད་འདིའི་ནང་ལོགས་ལ་བཤད་ཚར་དགོས་དུས་སྒང་ལ། དེ་དུས་ཚོད་བཤད་ཚར་རྒྱུ་དེ་ནང་ལོགས་ལ་ང་རང་ཁྱེད་རང་ཚོ་གིས་ག་རེ་ག་རེ་གོ་སོང་དེ་ལ་ཁྱེད་རང་ཚོ་སོ་སོ་གིས་ཀླད་པ་ཅིག་སྒྲིམ་དགོས་ཀྱི་ཡོད་རེད། ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་འདི་མི་གཅིག་དང་གཉིས་ཀྱིས་བཟོ་ཐུབ་ཡ་དང་མི་གཅིག་དང་གཉིས་ཀྱིས་བྱེད་ཐུབ་ཡ་གི་སྐད་ཆ་མ་རེད། འདི་ང་རང་ཚོ་ཚང་མའི་གི་འགན་ཡོད་དུས་སྒང་ལ། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་དུས་སྒང་ལ། ང་ཚོ་ཚང་མའི་གི་བློ་རིག་པ་སྒྲིམ་དགོས་ཡ་གི་དུས་ཚོད་ཅིག་ཤར་ཡོད་རེད། དེ་ཡིན་དུས་སྒང་ལ་ཡིན་དང་མེད་དེ་ང་ཚོ་གཙང་མ་བཟོ་དགོས་དཔེ་གལ་ཆེན་པོ་ཆགས་ཀྱི་རེད། ཁ་ཤས་ཀྱིས་ལབ་ཀྱི་རེད། དབུ་མའི་ལམ་དང་རང་བཙན་ལ་བགྲོ་གླེང་བྱེད་མཁན་དེ་ཚོ་ལྐུགས་པ་རེད་ལབ་ཆགས་ཀྱི་རེད། ལྐུགས་པ་མ་རེད་ད། ད་ལྟ་དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། མི་གི་མི་རིགས་ཀྱི་མི་རབས་འདྲ་བོ་ཅིག་ཡིན་པ་ཡིན་ན་འཇོན་པོ་ཐོན་འགྲོ་གི་ཡོད་རེད། མང་ཆེ་ཆེ་ཨ་རིའི་ནང་ལོགས་ལ་སྐྱེས་ནས་འཚར་ལོངས་བྱུང་ཡོང་གི་ཡོད་རེད། ཁོ་རང་ཚོ་འདྲ་བོ་ཡིན་ན་དམངས་གཙོ་གི་ལུང་པ་ལ་སྐྱེས་ཡིན་ལབ་ནས་གོ་བ་གཞན་པ་ཅིག་ཡོད་དུས་སྒང་ལ། ང་རང་ཚོ་བོད་པའི་གི་སྲིད་བྱུས་དབུ་མའི་ལམ་གྱི་སྒང་ལ་གོ་རྟོགས་སྤེལ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེའི་རྐྱེན་གྱིས་དེ་འདྲའི་ཧ་མ་གོ་བའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་དེ་བགོ་བཤའ་གཉིས་ལ་རྒྱག་གི་ཡོད་རེད། དེ་འདྲའི་སྒང་ལ་ང་ཚོ་གི་བགྲོ་གླེང་བྱེད་དགོས་ཀྱི་འདུག་ན་རེད། བགྲོ་གླེང་བྱེད་ན་རེད། ང་ཚོ་གི་ཧེལ་ཐི་ཝེ་ལ། ཧེལ་ཐི་ཝེ་ལ་ང་ཚོ་བགྲོ་གླེང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ངས་འདི་ཅིག་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་དུས་དང་མཉམ་དུ་སྲིད་ཇུས་ཟེར་མཁན་དེ་འཛམ་བུ་གླིང་གི་གཞུང་གི་ངག་ནས་སྲིད་ཇུས་བརྗེ་པོ་རྒྱག་གི་རྒྱག་གི་འགྲོ་གི་ཡོད་རེད། དེ་ལ་དཔག་པའི་ཡང་འགྲོ་དགོས་ཀྱི་འདུག་ན་ང་ཚོ་ལྟ་རྒྱུ་རེད་དེ། ཡིན་ནའི་ད་ལྟ་གནད་ལ་འཁེལ་བའི་འདི་ད་ལྟ་དབུ་མའི་ལམ་རེད། ཡང་ཁ་ཤས་ཀྱིས་མགོ་བའི་དབང་ལ་ཨ་ནི་ཕྱག་འཚལ་ལོ་ལབ་ནས་དབུ་མའི་ལམ་རང་མ་གཏོགས་འགྲོ་ས་མི་འདུག་བ་ལབ་ན། ཨ་ནི་དེ་འགྲོ་ས་མེད་པ་གི་སྐད་ཆ་ཅིག་བཤད་ཚར་བའི་སྒང་ལ། ཁྱེད་རང་ལ་ག་ལབ་དགོས་རེད། ཁྱེད་རང་བརྟན་པོ་མེད་པའི་ཅིག་སྟོན་གྱི་འདུག་བ། ག་རེ་བྱུང་བྱུང་། འདི་བྱུང་ནའི་འགྲིག་གི་འདུག་ལབ་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་ཡིན་དུས་སྒང་ལ་དེ་ཚོ་སྒང་ལ་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། ག་ལབ་ན། དབུ་མའི་ལམ་ལབ་དེ་ང་ཚོ་སྤོབས་པ་བྱེད་དགོས་ཀྱི་རེད། ད་ངས་ནམ་ཞག་རྒྱུན་དུ་ནས་བཤད་བསྡད་ཡ་དེ་དབུ་མའི་ལམ་གྱི་ལྟ་བ་དེ་ང་རང་ཚོ་བོད་པའི་གི་སྲིད་ཇུས་གཅིག་པོ་མིན་པ། ད་རིང་གི་གནས་སྟངས་ལ་འཛམ་བུ་གླིང་ལ་དགོས་ཡག་གི་སྲིད་ཇུས་རེད་ལབ་དགོས་ཡག་དེ་གནད་འགག་ཆེན་པོ་ཞིག་གནད་འགག་ཆེན་པོ་དེ་ག་རེ་ཡིན་ལབ་པ་ཡིན་ན། གནད་འགག་ཆེན་པོ་དེ་ག་རེ་ཡིན་ལབ་པ་ཡིན་ན། འཛམ་བུ་གླིང་འགྱུར་བ་ཐེབས་དང་ཐེབས་བཞིན་པ་རེད་རོ། འཛམ་བུ་གླིང་ནང་ལ་བྱུང་སྟངས་ག་འདྲས་བྱུང་པ་རེད་ཚང་མ་ང་ཚོ་ཧ་གོ་གི་རེད། ད་རིང་ད་གོ་ང་ཚོ་ལངས་ཡག་དེ། ལྷོ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་ལངས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་མི་རིགས་ཀྱི་སྤྱི་འཐུས་ཆགས་ཀྱི་ཡོད་རེད་རོ། དེ་ལབ་དུས་སྒང་ལ་དེ་ལ་གོ་བ་གཉིས་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་ཨ་མེ་རི་ཀ་ནང་ལོགས་ལ་བསྡད་བསྡད་མཁན་གྱི་བོད་པའི། ཨ་མེ་རི་ཀ་གི་མི་སེར་ཡིན་མཁན་གྱི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་རོ། ཕྱོགས་གཅིག་ནས་ང་རང་ཚོ་བོད་རྩ་དོན་གྱི་མི་སྒེར་རྡ་རམ་ས་ལ་ལ་ཡོད་པའི་གི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་རོ། དེ་གཉིས་ཆགས་སོང་བ་ཁག་གཉིས་ལོགས་ཀ་རེད་ད། འོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཁྱབ་ཆེ་ས་ནས། ཧོ་ལི་སི་ཊིག་ཝེ་ནས་ང་ཚོ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འཛམ་བུ་གླིང་ལ་འདྲ་བོ་ཅིག་ཡིན་པ་ཡིན་ན་འཛམ་བུ་གླིང་ལ་ཆབ་སྲིད་ཀྱི་སྒང་ནས། སྲིད་ཇུས་མང་པོ་ཅིག་བརྗེ་པོ་རྒྱག་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ད། འཛམ་བུ་གླིང་ནང་ལོགས་ལ་འཁྱེར་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། བྱུང་སྟངས་འདྲ་བོ་ཅིག་ཡིན་ན་རེད། མང་པོ་ཅིག་བརྗེ་པོ་ཐེབས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་ནང་ལོགས་ལ་རྫོང་དང་རྫོང་ལབ་ནས་མང་པོ་ཅིག་ཡོད་པའི་གི་སྐད་ཆ་བཤད་ཀྱི་འདུག་ང་བོད་ལ་འགྲོ་མ་མྱོང་དེ་ཡིན་ན་ཡང་གོ་ཡ་ལན་རེ་གོ་གི་འདུག་ཨ། ད་འདི་དེ་ཡིན་གྱི་རེད། ག་ལབ་ན་མང་པོ་ཅིག་རྩར་གོ་གི་འདུག་ཨ། ད་རྫོང་དང་རྫོང་ཨ་ནི་རྫོང་གི་ཨ་ནི་གཞུང་ལབ་ཡ་འདྲ་བོ་དང་གཞུང་དང་གཞུང་ལབ་ནས་གཞུང་མང་པོ་ཅིག་ཨེ་འདྲ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཨ། ད་དེ་ཨིན་སྐད་ལབ་པ་ཡིན་ན་ཀོ་ལོ་ནི་གི་འདྲ་བོ་ཅིག་བཤད་ཀྱི་འདུག་ཨ། ད་དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་བཙན་བྱོལ་ནང་ལ་ཡོང་དུས་སྒང་ལ་ཐ་སྙད་བོད་པ་ལབ་ཡ་དེ་གི་འོག་ལ་ང་ཚོ་ཚང་མ་མཉམ་དུ་གཅིག་ལ་འདུས་པ་རེད་བ། ག་ལ་འདི་ག་རེ་བྱས་འདུས་པ་རེད་ལབ་ན་དེ་ང་ཚོ་ལ་ངོ་བོ་ཅིག་དགོས་ཀྱི་ཡོད་རེད། ང་ཚོ་སུ་རེད་ལབ་དུས་སྒང་ལ་ང་ཚོ་བོད་པ་རེད་ལབ་ཅང་ཨ་ནི་བོད་པ་ལབ་ན་ག་འདྲས་ཡོད་རེད་ལབ་དུས་སྒང་ལ་ཨ་ནི་མདོ་དབུས་ཁམས་གསུམ་འདི་ཡོད་རེད་ལབ་ནས་ང་ཚོ་འདུག་སེ་བྱུང་གི་ཡོད་རེད་བ། དེ་ཚང་མ་ཡིན་དུས་སྒང་ལ་དེ་དང་ནང་བཞིན་འཛམ་བུ་གླིང་ལ་དེ་འདྲས་ཡོད། ད་ཨ་མེ་རི་ཀ་ཟེར་མཁན་དེ་ག་འདྲས་རེད་ལབ་པ་ཡིན་ན་ཨ་མེ་རི་ཀ་ཟེར་མཁན་དེ་རྒྱལ་ཁབ་ག་བ་ག་ས་གི་མི་དེ་དང་། ད་འདི་ད་ག་ནང་བཞིན་རྒྱལ་ཁབ་འདི་ཚོ་བས་སྔོན་མ་ཀོ་ལོ་ནི་གི་འོག་ནས་ཐོན་རྒྱུ་འདྲ་རྐྱང་རྐྱང་རེད། ལུང་པ་གཅིག་ནང་ལོགས་ལ་མི་རིགས་འདྲ་མ་འདྲ་སྐད་རིགས་འདྲ་མ་འདྲ་ཡོད་རྒྱུ་འདི་ཚོ་ཨ་ནི་བཞུགས་ཚར་རིང་ང་ཁོ་རང་ཚོ་གི་ད་སྲིད་ཇུས་ཀྱི་ཆབ་སྲིད་ཀྱི་ངང་ནས་ཨ་ནི་ག་ལབ་དགོས་རེད། མི་རིགས་ཀྱི་ལག་ཁྱེར་འདྲ་བོ་ཅིག་སྤྲད་དགོས་ཀྱི་འདུག That means citizenship འདྲ་བོ་ཅིག་སྤྲད་དགོས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་དེ་དབྱེ་བ་ཕྱེ་ནས་ཨ་ནི། ཨའི་ཌེན་ཊི་ངོ་ལ་ད་ཨེ་འདྲ་ཨེ་འདྲ་སྒང་ལ་ཁོང་ཚོ་འདུག་སེ་བབས་པ་རེད་བ། མི་དེ་ཧང་སང་སང་བྱས་སྐར་མ་གཅིག་པ། ཨ་ནི་འདི་འདྲས་ཅིག་ཡིན་དུས་སྒང་ལ་ང་ཚོ་འདི་སྒང་ལ་ཧ་གོ་འདི་འདྲས་གནས་སྟངས་སྒང་ལ་ང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ཨ་ནི་ང་རང་ཚོ་གི་བོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་བོད་པ་གི་ངོ་བོ་སྒང་ལ་འཛིན་གྱི་ཡོད་རེད་ཅེས་རེད་བ། ད་ང་ཚོ་ཨ་རིའི་ནང་ལོགས་ལ་སླེབས་ཚར་དུས་སྒང་ལ་ཨ་རི་གི་མི་སེར་འཇུས་ཚར་དུས་སྒང་ལ་དེ་དེ་སྐད་ཆ་ལོགས་ཀ་རེད། དེ་འདྲའི་ནང་བཞིན་བྱས་ཡོང་དུས་སྒང་ལ་ཨ་ནི་ད་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་གི་ཆབ་སྲིད་ཀྱི་ངང་ནས་བལྟས་པ་ཡིན་ན་རྒྱ་མི་དེ་ཁོ་རང་ཚོ་ཕྱོགས་གཅིག་ལ་དེ་དཔལ་འབྱོར་ཡག་པོ་ཞེ་པོ་ཅིག་ཡོད་ལབ་ཀྱི་ཡོད་རེད། དང་པོ་ད་རིང་གི་ནིའུ་སི་དེ་བ་ལ་བལྟ་ཡོང་དུས་སྒང་ལ་ད་རྒྱ་མི་གི་པོ་པུ་ལེ་ཤིན་སྒང་ལ་མི་རིགས་ཀྱི་ཨང་གྲངས་སྒང་ལ་ད་དེ་དྲི་བ་མང་པོ་ཅིག་སླེབས་ཡོང་གི་འདུག་ཨ། ག་ཅི་ལབ་ན་ཁོ་རང་ཚོ་སྔོན་མ་ནས་འཛམ་བུ་གླིང་ནང་ལ་ཨ་ནི་the most populated country རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་རིང་གི་གནས་སྟངས་ལ་བལྟས་པ་ཡིན་ན་ཕལ་ཆེར་ཀོ་བིད་ནས་བྱས་ནས་མ་བཏབ་བརྩིས་པ་ཡིན་ན་ཕལ་ཆེར་ཞེ་དྲག་ཉུང་ཉུང་འགྲོ་ཡོད་པའི་གི་སྐད་ཆ་བྱས་འདུག་དེ་འདྲས་ཡིན་དུས་སྒང་ལ་600 མི་ལི་ཡན་གི་མི་མང་གི་སྐད་ཆ་བཤད་ཀྱི་འདུག་དེ་འདྲས་ཡིན་དུས་སྒང་ལ་ད་ཁོ་རང་ཚོ་མི་གི་ངོས་ནས་དཔལ་འབྱོར་གྱི་ངོས་ནས་བཞུར་དང་བཞུར་བསྡད་པ་རེད། ཡིན་ནའི་ག་ཚོད་མི་དགོས་ག་ཚོད་བྱས་པ་ཡིན་ན་ཡང་ཕྱིའི་རྒྱལ་ཁབ་ཀྱི་བརྒྱུད་ནས་ང་ཚོ་བོད་རང་བཙན་ཐོབ་ཀྱི་རེད་ལབ་དེ་རྩ་བ་ཉིད་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་ཡིན་པ་ཡིན་ན་ཡང་ད་སོ་སོ་ལ་སྤོབས་པ་དང་ལྡན་པའི་གི་ངང་ནས་སོ་སོ་འདི་ཚོ་ཡོད་ས་ལ་བསྡད། སོ་སོ་གི་མི་རབས་རྒན་པ་གི་ཁྲིད་ས་ལ་བསྡད། དེའི་སྒང་ལ་ཡང་བསམ་བློ་ཅིག་བཏང་། དེ་ལས་ཡག་ཙམ་བསམ་བློ་ཅིག་ཡོད་ན། བློ་རིག་པ་སྒྲིམ། མི་འདུག་ན། ང་ཚོ་རྒན་པའི་གི་བཤད་ས་དང་རྒན་པའི་གི་ཉམས་མྱོང་ལ་ང་ཚོ་གུས་བརྩི་དང་ལྡན་པའི་ང་རང་ཚོ་སོ་སོ་བསྡད་ས་ལ་བསྡད་ཐུབ་ན་ཡག་པོ་ཡོད་རེད་མ་གཏོགས། གཞན་རྒྱལ་ཁབ་ཀྱི་ལག་ཆ་ཅིག་ཆགས་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད་ད་ལབ་ནས། འདི་འདས་པའི་རིང་ལ་ང་རང་ཚོ་གི་མཐོང་ཡོད་རེད། གནས་སྟངས་ག་འདྲས་དང་ག་འདྲས་བྱུང་བ་ནམ་ཞག་རྒྱུན་དུ་ནས་ངས་བཤད་བསྡད་ཡོད། བལ་ཡུལ་ནང་ལོགས་ལ་ག་རེ་བྱུང་བ་དེ་ཚོ་གང་ག་ཡིན་དུས་སྒང་ལ་ང་ཚོ་འདི་སྒང་ལ་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་འདས་པའི་ལོ་རྒྱུས་ནང་ལོགས་ལ་ཨ་ནི་ སྐབས་གཅིག་ལ་ཨ་ནི་ཨ་མེ་རི་ཀ་གི་རྒྱབ་སྐྱོར་བྱས་སོང་ལབ་ཡ་འདྲ་བོ། ཡང་རྒྱབ་སྐྱོར་བྱས་ནས་ང་ཚོ་བོད་ཕྱོགས་ལོག་པ་བཏང་སོང་ལབ་ཡ་འདྲ་བོ། ད་དུང་ཡིན་ན་ཡང་ང་ཚོ་བོད་མི་མང་མང་པོ་ཅིག་ལབ་ཡ་ལ་མེད་ཁྲི་གཅིག་དང་ཁྲི་གསུམ་དང་སྐད་ཆ་བཤད་ཀྱི་ཡོད་རེད་ས། ལྷོ་བྱང་ཨ་མེ་རི་ཀ་ལ་རོ། བོད་པ་ཨ་རིའི་མི་སེར་ཆགས་ཀྱོག་དེ་འདྲས་ཡིན་གྱི་ཡིན་གྱི་ལ་ཨ་ནི་ཨ་རི་ལ་རོགས་པ་ཞུ་མི་དགོས་ས་ལ་རོགས་པ་ཞུ་དགོས་ས་ལ་རོགས་པ་ཞུ། རོགས་པ་བྱས་ནས་ཕན་ཐོགས་ན་ཨ་ནི་ཡག་པོ་རེད་ལ། ཕན་ཐོགས་མ་སོང་། སང་ཉིན་མ་འོངས་དེ་ག་རེ་ཡོང་གི་རེད་ལབ་ཤེས་ཀྱི་མ་རེད་བ། ཨ་ནི་ཕན་ཐོགས་མ་སོང་ན་ཕན་ཐོགས་མ་སོང་ལབ་ནས་ཁ་བཏང་པ་ཡིན་ན། ཨ་ནི་རེ་ཟུང་ཅིག་གིས་ཁ་བཏང་ས་གི་ང་རང་ཚོ་ཨ་རིའི་ནང་ལོགས་ལ་གནས་བསྡད་ཀྱོག་གི་བོད་མི་རིགས་ཁྲི་གསུམ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཚོ་ལ་དཀའ་ལས་འཕྲད་ཀྱི་རེད་དམ་མ་རེད་པས། ད་དུང་ཡིན་ནའི་བཤད་ཡ་ལ་ཁ་ཤས་ག་རེ་བཤད་ཀྱི་ཡོད་ལབ་ན། ཨ་ནི་རྒྱ་གར་ལྷོ་ཕྱོགས་དང་བལ་ཡུལ་འབྲུག་གསུམ་ནས་ཨ་ནི་ཨ་རིའི་ནང་ལོགས་ལ་དང་ཕྱིའི་རྒྱལ་ཁབ་ཡོ་རོབ་ལ་འགྲོ་ཡ་ཨ་ནི་ཚང་མ་ཤོར་ཤོར་རེད་མ་གཏོགས་བཀག་ཐུབ་ཀྱི་ཡོད་མ་རེད་ལ། བཀག་ད་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཡང་ང་ཚོས་ཀྱི་ག་ལབ་དགོས་རེད། ཁ་ཆོས་ཀྱི་བརྗེ་པོ་རྒྱབ། ག་ལབ་དགོས་རེད། ཟུར་ལ་ཁ་ཆོས་དེ་འདུག་ཟུར་ལ་བརྗེ་པོ་རྒྱབ་ནས་ང་ཚོ་གི་བསམ་བློ་བཏང་སྟངས་དེ་སྒང་ནས་འགྲོ་གི་རེད། གང་ལྟར་མེད། ངས་བཤད་ཡ་དེ་ག་རེ་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་དེ་ག་པར་འགྲོ་དང་མི་འགྲོ་གང་ག་ང་རང་ཚོ་གི་བསམ་བློ་བཏང་སྟངས་ལ་རག་ལས་ཀྱི་རེད་ད། རྒྱལ་ཁབ་དེ་ག་པར་ཁྲིད་མ་ཁྲིད། རྒྱལ་ཁབ་འདི་གི་མི་རིགས་དེ་ག་པར་ཁྲིད་མ་ཁྲིད་གང་ག་བསམ་བློ་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་ད། སྔོན་མ་ཡིན་པ་ཡིན་ན་ཨ་རི་ལ་དམངས་གཙོ་ཡིན་ལབ་ནས་ཨ་ནི་དམངས་གཙོ་སྒང་ལ་མི་རིགས་རྒྱལ་ཁབ་ག་པ་ག་ས་གི་མི་རིགས་དེ་ཚོ་བསྡད་ཡོང་ནས་མི་སེར་ཞུ་གི་ཡོད་རེད། མི་སེར་ཞུ་ཚར་བའི་རྗེས་ལ་གང་ག་འདྲ་མཉམ་ཡིན་ལབ་ཀྱི་ཡོད་རེད། ད་འདྲ་མཉམ་ཡིན་དང་མེད་ཀྱི་སྒང་ནས་ད་ལྟ་དམངས་གཙོ་ཁ་ལ་འཁྱེར་ནས་དམངས་གཙོ་ངོ་མ་ཤེས་ནས་བེད་སྤྱོད་ལོག་པ་མང་པོ་ཅིག་བཏང་ཡོང་དུས་སྒང་ལ། ད་རིང་གི་ཉིན་མོ་ལ་ཨ་རི་གི་སྲིད་ཇུས་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། ད་དང་ཤོས་དེ་པ་རའི་ཡོ་རི་ཊི་དེ་ཨ་ནི་བད་ཁོ་རང་ཚོ་གི་ཨ་མེ་རི་ཀན་ལ་སྤྲད་ཀྱི་ཡིན། དེ་ཨ་མེ་རི་ཀན་ནང་ནས་ཨ་མེ་རི་ཀན་དེ་ལ་སྐྱེས་ཀྱོག་དེ། སྐྱེས་ཀྱོག་དེ་ཨ་མེ་རི་ཀན་ནེ་ཊིབ་ཨ་མེ་རི་ཀན་ཤེས་ཀྱི་ཡོད་མ་རེད། དེ་ལ་སྐྱེས་ཀྱོག་དེ་ཚོ་ལ་དང་པོ་སྤྲད་ཀྱི་ཡིན་ལབ་འདུག་བཤད་ཡོང་དུས་སྒང་ལ། ཨ་ནི་གཞན་པ་གི་ད་ག་ལ་ནེ་ཅུ་ར་ལའི་ཛི་ཆགས་ཀྱོག་གི་སི་ཊི་ཛན་དེ་རྗེས་མ་རེད། སེ་ཀེན་རེད། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་ལ་ཞིབ་འཇུག་བྱེད་དགོས་ན་ཡང་བྱེད་ཀྱི་ཡིན་ལབ་དུས་སྒང་ལ་དེ་ཉེན་ཁ་ཅིག་ལ་སླེབས་ཡོད་རེད། དེ་འདྲས་ཀྱི་བར་ལ་ང་རང་ཚོ་དེ་ཨ་ནི་བད་ཁོ་རང་ཁེ་ཕན་ག་རེ་རག་གི་འདུག་རྐྱང་རྐྱང་བལྟས་པ་ཡིན་ན། ཁེ་ཕན་དེ་ད་ཆེ་ས་ལ་བལྟས་པ་ཡིན་ན་བོད་རྩ་དོན་སྐོར་ལ་ཡིན་ན་རེད། ཆུང་ས་ལ་བལྟས་པ་ཡིན་ན་སོ་སོ་གི་ལྟོ་གོས་གསོ་ས་སྒང་ལ་ཡིན་པ་ཡིན་ན་རེད། དེ་འདྲས་བྱས་པ་ཡིན་ན་སོ་སོ་ཨ་ནི་མི་ཚེ་སྐྱེལ་ཡ་སྒང་ལ་ཡིན་པ་ཡིན་ན་ཧ་ལས་པའི་གི་ཐབས་སྡུག་པོ་རེད་ད་ལབ་ནས། ཏོག་ཙམ་མི་ལ་བཟུང་ཡོད་རྒྱུ་ནང་བཞིན་ཅིག་ཡོད་པ་ཡིན་ན། ད་ག་རང་གི་རྐྱེན་གྱིས་ཨ་ནི་ང་རང་ཚོ་ལ་དངོས་གནས་འདི་རྒྱལ་བ་རིན་པོ་ཆེ་གི་མི་རེད་ད། This is Dalai Lama's people ལབ་ནས་ཨ་ནི་བདག་པོ་རྒྱག་དགོས་ཡ་གི་དང་པོ་དེ་ཡོད་རེད་བ། དོན་ཚན་དང་པོ་དེ་དངོས་གནས་འདི་རྒྱལ་བ་རིན་པོ་ཆེ་གི་མི་རེད་ད་ལབ་ཡ་ཅིག་དེ་འདྲས་ཀྱི་སྤོབས་པ་དང་ལྡན་པའི་དེ་ཨ་ནི་ང་ཚོ་ཉམས་འགྲོ་གི་ཡོད་རེད་ད། དེ་བསམ་བློ་ཡག་པོ་ཞིག་བཏང་རོགས་བྱེད་ཨ་ལབ་ནས། དེ་བྱས་ནས་ནམ་ཡང་མ་བརྗེད་ཨ། ཁྱེད་རང་ཚོ་སོ་སོ་ཨ་མ་ལ་སྐད་ཆ་དྲིས། ཨ་མ་མེད་པ་ཡིན་ན་ཨ་མ་གི་སྒང་ལ་བསམ་ཤེས་བྱེད། ཁྱེད་རང་ཚོ་ཨ་མ་གི་ཟླ་བ་དགུ་གྲོད་ཁོག་ནང་ལོགས་ལ་བཞག་སྐྱེས་དུས་སྒང་ལ་མེད། རྐང་པ་གཅིག་ངས་ལབ་སོང་ཨ། དམྱལ་བ་ལ་རེད། རྐང་པ་གཅིག་མི་ཡུལ་ལ་རེད། དེ་འདྲའི་གི་སྐྱེ་མཚམས་ཀྱི་ངང་ནས་ད་འདོད་སོ་སོ་གི་སྲོག་ཡིན་ནའི་འབད་བརྩོན་ལ་བཞག་ནས་ང་ཚོ་སྐྱེ་གི་ཡོད། སྐྱེས་ཚར་བའི་རྗེས་ལ་ང་རང་ཚོ་གི་མི་གི་མི་རིགས་ཟེར་མཁན་དེ། དེ་འདྲས་ཀྱི་ཐེབས་ཆག་དེ་འདྲས་ཀྱི་ག་ལབ་དགོས་རེད། ལྟོ་གོས་གཅིག་པོ་ཟ་ནས་འགྲོ་ཡ་ཡིན་པ་ཡིན་ན་དེ་ཁྱི་སེམས་ཅན། དང་པོ་ཁ་སང་ཨ་ལོ་ཀ་ལས་ཁྱི་དེ་ག་འདྲས་ཧང་སང་བ་འདུག་གཞན་དང་མ་འདྲ་བ་ཞིག་འདུག་བ། ང་ཚོ་དངོས་གནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ད། ང་ཚོ་མི་རེད་ད། ང་ཚོ་སྐྱེས་ནས་ཁ་ལག་ལྟོ་གོས་ཅིག་མ་རག་པ་ཡོད་མ་རེད། ལྟོ་གོས་ཅིག་མ་རག་པ་ཡོད་མ་རེད། སྐྱེ་བའི་རྗེས་ལ་ཤི་རྒྱུ་རེད། ཤི་ཚར་བའི་རྗེས་ལ་ཁབ་དང་སྐུད་པ་ཡང་ཅིག་འཁྱེར་ཡ་ཡོད་མ་རེད། དེ་བསྡད་པའི་རིང་ལ་རེད། བསྡད་པའི་རིང་ལ་སོ་སོ་གནས་གཞན་པ་ལ་གནས་བཅུག་ཨ་ནི་དེ་ནས་མ། སེམས་ཁམས་འཕྲོད་བསྟེན་དེ་ཚོ་ཡོད་པ་ཡིན་ན་དེ་ཚོ་གཙང་མ་བཟོས། ང་ཚོ་སྔོན་མ་མི་རབས་རྒན་པ་དེ་ཚོ་གི་སྐབས་ལ་གནས་སྟངས་ག་རེ་དང་ག་རེ་རྙོག་གླེང་ག་རེ་དང་ག་རེ་བྱུང་བ་རེད་བ། ང་ཚོ་དེ་ལ་གཙང་མ་བཟོ་ཐུབ་ན་ཡག་པོ་ཡོད་རེད། དེ་ཡང་མེད་ན་བཅད་ཐུབ་ན་ཡག་པོ་རེད། བཅད་ཐུབ་ཀྱི་མ་རེད་བ། རྙོག་དྲ་དེ་ཚོ་གང་ག་སྤྱི་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་རོ་རྙིང་པ་རྐྱང་རྐྱང་དྲུད་ཡོང་གི་འདུག་བ། དེ་ཡིན་དུས་སྒང་ལ་ང་རང་ཚོ་རྙིང་པ་དེ་ཚོ་ལ་གསལ་བཤད་བྱེད་དགོས་ཀྱི་འདུག་ན་བྱེད། དྭངས་གསལ་སྤེལ་དགོས་ཀྱི་འདུག་ན་སྤེལ། ཨ་ནི་དེ་འདྲའི་བྱས་ནས་འཁྱེར་འགྲོ་ཡ་རེད་མ་གཏོགས། དེ་རྙིང་པ་དེ་ཚོ་གི་ན་ཚ་དེ་ཚོ་ང་ཚོ་སྒལ་པ་ལ་འཁྱེར་ནས་ཨ་ནི་མི་ཚེ་སྐྱེལ་ཡ་མ་རེད། དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་དགོས་ཡ་གལ་ཆེན་པོ་རེད་མ་གཏོགས། དེ་ང་ཚོ་གི་ནོར་འཁྲུལ་མ་རེད་ད། དེ་བྱུང་དུས་སྒང་ལ་ང་ཚོ་ཡོད་མ་རེད། ད་རྒྱ་མི་ལ་སྙིང་རྗེ་གི་སྒང་ལ་ཡིན་ན་རེད། དབུ་མེད་ཀྱི་ལྟ་བ་གི་འོག་ནས་ཨ་ནི་རྒྱ་མི་ལ་སྙིང་རྗེ་སྒང་ལ་ཡིན་ན་རེད། སྙིང་རྗེ་དགོས་ཡ་རང་རེད་བ། ག་ཅི་ལབ་ན་རྒྱ་མི་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་མི་ཁོ་རང་ཚོ་དམར་ཤོག་གི་འོག་ལ་ག་ཚོད་མྱང་གི་འདུག་ཁོ་ཚོ་ལ་སེམས་ང་ཚོ་འདྲ་བོ་ཅིག་ཡོད་རེད་བ། ཁོ་ཚོ་ཡི་མི་རང་རེད་བ། ང་ཚོ་སྙིང་རྗེ་བྱེད་དགོས་ཡ་ཅིག་རང་རེད་བ། དེ་འདྲས་ཅིག་ཡིན་དུས་སྒང་ལ། ཁོ་རང་ཚོ་ལ་ང་ཚོ་གི་བསམ་ཤེས་བྱེད་མ་ཐུབ་ཡ་ག་རེ་ཡོད་རེད་ཨ། ང་ཚོ་དེ་ཨ་རི་དེ་བ་ལ་ཡོང་ནས་ཨ་ཅག་ཧོམ་ལེས་འདྲ་བོ་ཅིག་ལ་ཁ་ལག་སྤྲད་ཡིན་ལབ་ཡ་འདྲ་བོ་དང་། གཅིག་བྱས་ཡིན་ལབ་ཡ་འདྲ་བོ་དང་། གཅིག་ལ་ཌོ་ནེ་ཤན་སྤྲད་ཡིན་ལབ་ཡ་འདྲ་བོ་དང་། རྫིག་པོ་ཅིག་བྱེད་ག་བྱེད་ཀྱི་ཡོད་རེད་དེ། དེ་ལ་སྙིང་རྗེ་ཡོད་ཚར་བ་ཅིག་ལ། དེ་རྒྱ་ནག་ལ་རྒྱ་མི་གི་འོག་ལ་མྱངས་བསྡད་རྒྱུ་དེ་ཚོ་ལ་ང་ཚོ་སྙིང་རྗེ་བྱེད་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ད་ཁོ་རང་ཚོ་གི་བྱས་པའི་དེ་ཁོ་རང་ཚོ་ལས་ངན་རེད། ཁོ་རང་ཚོ་སྡུག་ཅག་རེད། དེ་གི་ཨ་ནི་ཁོ་རང་ཚོ་གི་ང་ཚོ་ལ་དེ་འདྲ་བྱས་པ་རེད་མ་གཏོགས་ང་ཚོ། ཁོ་ཚོ་སྡུག་ཅག་འདུག་ལབ་ནས་ང་ཚོ་ཡང་སྡུག་ཅག་ལ་བབས་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་ནང་ནས་ང་ཚོ་གི་དམག་འཛིང་ཡ་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཚོ་མི་དཔུང་གི་ཨང་གྲངས་མེད་པ་དང་དཔལ་འབྱོར་མེད་པའི་སྐད་ཆ་ལོགས་ཀ་རེད་ད། ཡིན་ནའི་དེ་ལས་ལྷག་ག་གི་ང་ཚོ་རིག་གཞུང་ཕྱུག་པོ་ཡོད་ལབ་ཡ་དེ་རིག་གཞུང་ཕྱུག་པོ་དེ་ག་རེ་རེད་ལབ་པ་ཡིན་ན་ང་ཚོ་མི་ལ་རིན་ཐང་ཡོད་ད། ང་ཚོ་མི་དེ་གཟི་བརྗིད་ཡོད་ད། ང་ཚོ་མི་དེ་གཞན་དང་མ་འདྲ་བ་ཡིན་ད་ལབ་ཡ་དེ་ད། ཁྲག་གཅིག་པ་མི་འདུག་ལབ་ཀྱི་ཡོད་མ་རེད། ང་ཚོ་གི་ཁྲག་དཀར་པོ་རེད་དང་ཁྲག་ནག་པོ་རེད་ལབ་ཀྱི་ཡོད་མ་རེད། ང་ཚོ་ཁྲག་དམར་མོ་དམར་རྐྱང་རེད། གཞན་དང་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ང་ཚོ་མི་དང་མི་དཀྱིལ་ནས་འདྲ་འདྲ་དཀྱིལ་ནས་མ་འདྲ་བ་འབུར་ཙམ་ཡར་ཐོན་དགོས་ཡ་གི་མི་དེ་ག་འདྲས་རེད་ལབ་དུས་སྒང་ལ། ང་ཚོ་ལ་བྱམས་དང་སྙིང་རྗེ་གི་རྩ་བ་དེ་གཏིང་ཟབ་པོ་ཡོད་རེད། ང་ཚོ་རིག་གཞུང་ཕྱུག་པོ་གི་མི་རེད། ང་ཚོ་རིན་ཐང་ཡོད་པའི་མི་རེད་ལབ་ནས་བཤད་རྒྱུ་དེ་འོ་དེ་ལ་ཐུག་གི་ཡོད་རེད། དེ་ང་ཚོ་རྩ་བ་ཉིད་ནས་བརྗེད་རྒྱུ་ཡོད་མ་རེད་ད་ལ། ངས་འདི་ཅིག་ཞུ་ཡ་ཡིན། ཨོ་ཀེ་མི་མང་། ཨ་ནི་ཁྱེད་རང་ཚོ་གིས་གང་མང་མང་ཤེར་གནང་རོགས་གནང་ཨ་ལེ། ད་ག་རང་ཡིན། ངས་ད་རེས་བཤད་ཡ་དེ་ཁྱེད་རང་ཚོ་ལ་ཅིག་སྙིང་སྟོབས་ཅིག་ཡར་སྤར་ཐུབ་ག་བསམ་སོང་། ད་ནམ་ཞག་རྒྱུན་དུ་ནས་ངས་ཁྱེད་རང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་ད་སྐད་ཆ་རྩུབ་པོ་གི་ངོས་ནས་ག་རེ་ཅིག་བཤད་པ་ཡིན་པ་ཡིན་ན་ཡང་ངས་ཁྱེད་རང་ཚོ་གི་སྙིང་དང་གང་ག་དཀྲུག་དཀྲུག་བཏང་ཐུབ་ན་བསམ་ནས། ག་ལབ་ན་ཁྱེད་རང་ཚོ་ལ་དྲི་བ་བསྐུལ་ད་ལབ་ན་དྲི་བ་ཡག་པོ་ཅིག་སླེབས་ཀྱི་མི་འདུག་རོ། དྲི་བ་ལན་རྒྱག་དགོས་ཡ་ཅིག་སླེབས་ཀྱི་མི་འདུག་ར། ཨ་ནི་མི་དགོས་ཡ་རྐྱང་རྐྱང་ཅིག་སླེབས་ཡོང་དུས་ག་ལ་དེ་མི་དགོས་ཡ་དེ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དྭངས་གསལ་བེད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་གསལ་བཤད་ཡོང་གི་མ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་གསལ་བཤད་ཡོང་གོ་བརྡ་བེད་ཡ་དང་གསལ་བཤད་བྱེད་དགོས་ཡ་དང་དེ་འདྲས་ཀྱི་སྒང་ལ་སུ་དང་སུ་གི་ཡིན་ན་ཡང་དྲི་བ་ཅིག་བསྐུར་ན་བསམ་ན་དྲི་བ་བསྐུར་མཁན་རག་གི་མེད་དུས་སྒང་ལ་ཨ་ནི་ངས་ཨེ་བོ་ཏེ་རུ་ལས་བྱ་འདི་ལ་ཁ་བྱ་ཁ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ཅིག་དཀྲུག་དཀྲུག་བཏང་བའི་སྐད་ཆ་རེད་མ་གཏོགས། ང་སྙིང་ན་དགོས་ཡ་སུ་གང་ཅིག་ལ་མེད་ལབ་ནི། ད་ཡིན་རྒྱུ་དེ་ཚང་མས་ཀྱི་སོ་སོ་བོད་རྩ་དོན་དོན་དག་ལ་ཡིན། ང་ཚོ་བོད་མི་རིགས་དོན་དག་ལ་ཡིན། བོད་པ་ཆེད་དུ་ཡིན་ལབ་ཀྱི་ཡོད་རེད། ཡིན་གྱི་རེད་རོ། ཡིན་གྱི་རེད། ཡིན་ན་ཡང་། བོད་མི་རིགས་ཀྱི་ཆེད་དུ་ཡིན། བོད་རྩ་དོན་གྱི་ཆེད་དུ་ཡིན་ལབ་ནི་སོ་སོ་དེ་བད་ཁོ་རང་ག་ལབ་དགོས་རེད། མར་བབས་ནི་མི་སྒེར་བ་ལ་བསྡད་ནི་སྐད་ཆ་བཤད་པ་ཡིན་ན་དེ་གོ་གི་མ་རེད། དེ་སྐད་ཆ་གོ་ཡ་ལ་ཨ་ལས་དང་པོ་སོ་སོ་གི་རིན་ཐང་དེ་ངོ་ཤེས་དགོས་ཀྱི་ཡོད་རེད། སོ་སོ་ལ་ཧ་གོ་དགོས་ཀྱི་ཡོད་རེད་རོ། སོ་སོ་དེ་བསྡད་ས་ལ་བསྡད་ནས་ཨ་ནི་ཤེས་དགོས་ཀྱི་ཡོད་རེད་རོ། མ་གཏོགས་མར་མ་ནི་མར་བསྡད་ནས་སྐད་ཅིག་བརྒྱབ་པ་ཡིན་ན་དེ་གོ་གི་མ་རེད་ལབ་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་བྱས་ནས་ཡང་ང་གོ་སྐབས་འཚོལ་གྱི་ཡོད་ཀྱི་ག་བ་ལ་བྱུང་སོང་ནས་སྐད་ཆ་ཅིག་བཤད་ཡ་ཅིག་བྱུང་ན་བསམ་ནས། མ་གཏོགས་གཞན་ང་མི་མང་གི་དུས་ཚོད་འདི་ང་འཕྲོ་བརླག་བཏང་འདོད་རྩ་བ་ཉིད་ནས་མེད། ང་རང་ཡིན་ནའི་ཌེ་ཊ་དང་ཨེ་ནར་ཇི་གང་ག་འཕྲོ་བརླག་བཏང་ཆོག་ཟེར་ཡ་མི་འདུག་རོ། ད་དངོས་གནས་མི་གོ་ངེས་ཅིག་འདུག་ཨ་བསམ་ན་དེ་ལ་དངོས་གནས་རེ་ཙ་གཉིས་ཙ་ཡིན་ན་ཡང་དངོས་གནས་གོ་བ་གོ་སྙིང་འདོད་ངེས་ཅིག་འདུག་བསམ་ན། ང་ཚོ་འོ་དེ་འདྲའི་འདོད་ངེས་ཅིག་དགོས་ཀྱི་ཡོད་རེད། བྱེད་སྙིང་བྲོ་ངེས་ཅིག་དགོས་ཀྱི་ཡོད་རེད། ང་ཚོ་ལ་དེ་པེ་ཤན་ཡོད་ངེས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཙ་ཁྲལ་རྒྱག་གི་ཡོད། ཁྲལ་ལ་འདྲ་བྱས་ནས་དུས་ཚོད་སྐྱེལ་ངེས་དང་ཨ་ནི་དུས་ཚོད་འཕྲོ་བརླག་བཏང་ངེས་དང་དུས་ཚོད་འཕྲོ་བརླག་ནང་ལོགས་ལ་འགྲེལ་ལོག་རྒྱག་འགྲོ་བསྡད་མཁན་དེ་འདྲས་ང་ཚོ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ང་ཚོ་ཛ་དྲག་གི་དུས་ཚོད་སླེབས་འདུག་ལབ་དུས་སྒང་ལ་ང་ཚོ་བགྲོ་གླེང་དེ་འདྲས་གདོང་དང་གདོང་གཏུགས་ནས་ཨ་ནི་ང་ད་རིང་ང་ལ་དེ་གི་སྡུག་ཅག་ལབ་སོང་ཨ་ལབ་ནས་ང་ད་རིང་འདི་ལ་ཡག་པོ་ཅིག་ལབ་ཡིན་ཨ་ལབ་ནས་དེ་འདྲས་ཀྱི་ངོམ་སོ་ཅིག་མེད་པ་བྱས། དེ་འདྲས་ལ་སྤམ་ཅིག་མ་ཤོར་བ་བྱས། དངོས་གནས་ཀྱི་ཨ་ནི་ཕྱི་གསལ་ནང་གསལ་གྱི་སྒང་ནས་དངོས་གནས་ང་ཚོ་གི It's not about two of us or three of us. It's about the people ལབ་ཇོ། དེ་ང་ཚོའི་མི་མང་ཆེད་དུ་རེད་ལབ་ཇོ། ང་ཚོ་མི་མང་གི་གོ་བ་ཅིག་ང་ཚོ་བརྗེ་པོ་རྒྱག་དགོས། ད་ཅི་ངས་ལབ་པ་ནང་བཞིན་རེད། ང་རང་ཚོ་རྒྱལ་ཁབ་ཡིན་ན་རེད། བོད་མི་རིགས་དེ་ག་བ་ལ་ཁ་ཕྱོགས་ག་བ་ལ་ཁྲིད་མ་ཁྲིད་དེ་གང་ག་བསམ་བློ་བཏང་སྟངས་ཅིག་གི་སྒང་ལ་སླེབས་ཀྱི་ཡོད་རེད། ང་ཚོ་བསམ་བློ་བཏང་སྟངས་ག་འདྲས་ཤིག་དང་དེ་ལ་དཔག་པའི་གི་ང་རང་ཚོ་གི་འདི་ཆགས་ཀྱི་ཡོད་རེད། ག་རེ་ཟ། མ་འོངས་པ་གི་མི་རིགས་དེ་ཁ་ཕྱོགས་ག་བ་ལ་ཁྲིད་དང་མ་ཁྲིད་འོ་དེ་ལ་ཆགས་ཀྱི་ཡོད་དུས་སྒང་ལ་ང་ཚོ་གི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་དགོས་དཔེ་གལ་ཆེན་པོ་རེད། ད་ངས་ནམ་ཞག་རྒྱུན་དུ་ལབ་བསྡད་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་དེ་ཚོ་ཡིན་ན་གོ་སིབ་རྐྱང་རྐྱང་བྱས། ཁ་རྐྱང་རྐྱང་བཏང་། ཨ་ནི་སོ་སོ་ལ་མེད་པ་ལ་མི་གཞན་པ་བུ་མོ་བྱེད་ཀྱི་འདུག་ལབ་དུས་སྒང་ལ་དེ་ལ་ཕྲག་དོག་བྱས་རོ། དེ་ཚོ་གིས་ང་ཚོ་མི་རིགས་ཕུང་འགྲོ་གི་ཡོད། ང་ཚོ་ལ་དེ་འདྲ་དགོས་ཀྱི་ཡོད་མ་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུ་མོ་ག་འདྲ་ཞིག་དགོས་ཀྱི་ཡོད་ལབ་ན་ཡག་པོ་བྱེད་མཁན་ཞིག་འདུག་ན་འདུག་ལབ་ནས་ཚང་མས་ཀྱི་ཤུགས་རྒྱག་དགོས་ས་ཅིག་ང་ཚོ་ཨེ་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་བོད་མི་རིགས་ནང་ལོགས་ལ་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སུ་དང་སུ་ཡིན་ན་རེད། འདྲ་མཉམ་སོ་སོ་གི་ངོས་ནས་དང་པོ་ལྟ་དགོས་རེད་མ་གཏོགས་འདྲ་མཉམ་སློང་ག་འགྲོ་གི་ཡིན་དང་འདྲ་མཉམ་འཚོལ་ག་འགྲོ་གི་ཡིན་ལབ་ན་རག་གི་མ་རེད། སྤྲད་མཁན་འཇོག་གི་མ་རེད། དེ་སོ་སོ་དང་པོ་ནས་ང་གཅིག་པ་གཅིག་རྐྱང་ཡིན་ད་བསམ་ནས་དམག་ཐང་ལ་བབས་པ་ཡིན་ན་ཨ་ནི་གཅིག་པ་ཆགས་ཀྱི་རེད་མ་གཏོགས་དང་པོ་ནས་ང་ཨབ་ལ་ན་རི་ལ་ཐོན་པ་ཡིན་ན་དེ་སྡིངས་ཆ་སྒང་ལ་བབས་ནས་ཁྱེད་རང་ཨབ་ལ་ན་རི་རེད་བ། ཁྱེད་རང་ལ་ཨོལ་རེ་ཌི་1་པོའིན་ཊི་འདུག་བ་ལབ་ཇོ། འོ་དེ་ཆགས་འགྲོ་གི་རེད། དེ་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། ཨ་ནི་བུ་དང་བུ་མོ་ལ་དབྱེ་འབྱེད་མེད་པའི་སྒང་ནས་སུ་དང་སུ་ཡིན་པ་ཡིན་ན་ཡག་པོ་འདུག་ན་ཡག་པོ་འདུག་ ཡག་པོ་མི་འདུག་ན་ཡག་པོ་མི་འདུག་ཟེར་ནས་བཀར་དགོས་ཡ་གི་ང་ཚོ་སྐད་ཆ་ཆགས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། སྐད་ཆ་ག་རེ་དང་ག་རེ་ལ་ཡིན་པ་ཡིན་ནའི་ང་ཚོ་གི་དྲི་བ་བགྲོ་གླེང་སྒང་ནས་དེ་འདྲས་བྱེད་ཐུབ་ན་ཧ་ལས་པའི་གི་ཡག་པོ་ཡོད་རེད། མ་གཏོགས་གཞན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གོ་བ་སྦེག་ཏོ་རྐྱང་རྐྱང་པེ་པེ་གཉིས་ཀྱིས་ཨ་ནི་ང་ཚོ་སྤྱི་ཚོགས་དེ་ག་འདྲས་སྦོ་ལུག་གི་འདུག་དང་མི་འདུག་ད་རིང་གི་གནས་སྟངས་ལ་ཨ་ནི་གནས་ཆུང་ཆོས་སྐྱོང་གིས་ང་རང་ཚོ་བོད་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཚེ་ལ་ཡིན་པ་ཡིན་ནའི་དེ་ག་ཙམ་གྱི་སྲུང་སྐྱོབ་གནང་ཡོད་རེད། ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ཆབ་སྲིད་ཀྱི་ངང་ནས་དེ་དང་དེ་འདྲ་བའི་གི་སྐབས་ལ་ཛ་དྲག་གི་སྐབས་ལ་ག་དུས་ཡིན་ན་ཡང་གནས་ཆུང་ཆེན་པོ་ལ་ཡར་ཞུས་པ་ཡིན་ན་མ་དེའི་སྒང་ལ་ད་ག་ནང་བཞིན་གྱི་རོགས་རམ་གནང་གི་ཡོད་རེད། ད་རིང་གི་ཉིན་མོ་ལ་ཁ་ཤས་ཅིག་གིས་ཨ་ནི་དྲ་རྒྱ་ཁག་དེ་བ་ལ་ཨ་ནི་མི་མང་ལ་མགོ་སྐོར་བཏང་དེ་འདྲའི་སྒང་ལ་ཁ་དམག་རྒྱག་ཡ་དང་དེ་འདྲ་བྱེད་དེ་ཚོ་དངོས་གནས་ག་ལབ་དགོས་རེད། དངོས་གནས་ལས་ཀྱི་མཐའ་མ་རེད་ལབ་ཀྱི་ཨ། ད་དེ་ཚོ་ད་ལོ་མི་ལུས་རག་པ་རེད། by chance ལབ་ཀྱི་ཨ། གཞན་མ་གཏོགས་ད་སྐྱེ་བ་རྗེས་མ་ཕར་བཞག་ད་སྐྱེ་བ་ད་ག་རང་ལ་མཐོང་ཡ་ཡོད་རེད་ད། ག་རེ་ཟ་ལས་དང་རྒྱུ་འབྲས་ལབ་ཡ་དེ་མཛུབ་གུ་རྩེ་ལ་ཡོད་ལབ་ཀྱི་ཡོད་རེད་ཨ། དེ་ཡིན་དུས་སྒང་ལ་ང་ཚོ་མཐོང་ཡ་མགྱོགས་པོ་རག་གི་རེད་རེད་བ། དེ་དང་ཆབས་ཅིག་ད་དང་པོ་ཁ་སང་ངས་ག་རེ་ཞུས་པ་ཡིན་ལབ་ཡིན་ན་ཁྱེད་རང་ཚོ་ལ་ད་དེ་གའོ་ཧྥེང་ཏི་དང་ཨ་རི་ཚེ་བརྟན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི། ཕྱི་རྒྱལ་ལ་འགྲོ་ནས་ཨ་ནི་ཁོ་རང་ཚོ་གི་ཏ་རིག་ག་རེ་25འདྲ་བོ་ཅིག་ལ་དེ་ཁེ་ནེ་ཊི་ཀེ་འདྲ་བོ་ཅིག་ལ་ཁོ་རང་ཚོ་གི་དེ་ག་ས་ཕེབས་བསུ་འདྲ་བོ་ཅིག་ཞུས་ནས་ཁོ་རང་ཚོ་གི་ད་ངོས་འཛིན་གྱི་ཡོད་པའི་འདྲ་བོ་ཅིག་རེད་ཤག་ལབ་ནས་ངས་འདི་འདྲ་བོ་ཅིག་གོ་སོང་། དེ་འདྲ་དེ་མ་འོངས་པ་ལ་རེད་མི་འདུག་ཨ། དེ་ཨོལ་རེ་ཌི་ཆགས་ཚར་འདུག་ཨ། དང་པོ་ད་རིང་དེ་བ་ལ་དེ་ལྷོ་བྱང་ཨ་མེ་རི་ཀ་དེ་བ་ལ་ཡོད་པའི་གི་སྐད་ཆ་ཅིག་རེད་འདུག་ཨ། དེ་ཡིན་དུས་སྒང་ལ་ད་དེ་ག་འདྲས་ཡིན་ན་མེད་ན་ངས་ཁྱེད་རང་གཉིས་ཀྱིས་ཉན་གྱི་ཡོད་པ་ཡིན་ན་ངས་ཁྱེད་རང་གཉིས་ལ་བརྡ་ལན་ག་རེ་ཡིན་ལབ་པ་ཡིན་ན། ཁམས་པ་མི་རིགས་ཅིག་རེད་བ། ཁྱེད་རང་ཚོ་གི་ནོར་འཁྲུལ་ཧ་ལས་པ་མང་པོ་བྱས་ཡོད་རེད། ད་དགོངས་དག་ཞུ། བཤགས་པ་ཕུལ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ལྷོད་ཤིང་བསྡད་ན་ཡག་པོ་ཡོད་རེད་དེ་ཐར་ས་ཡོད་མ་རེད་ད། ཨ་རི་ལ་སླེབས་སོང་ལབ་པ་ཙམ་ལ་ཁྱེད་ཚོ་ཐར་གི་རེད་བསམ་ན་འདི་ཐར་གི་མ་རེད་ད། ཁྱེད་རང་ཚོ་གཟུགས་པོ་ཅིག་ཐར་པ་ཡིན་ནའི་ཁྱེད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་དེ་ཐར་གི་མ་རེད་ལབ་ཀྱི་ཨ། མཐའ་མ་མཐའ་ཤུལ་ལ་ཚང་མ་སེམས་ཁམས་འཕྲོད་བསྟེན་སྒང་ལ་བབས་ཡོད་རེད་མ་གཏོགས་གཞན་ང་ཡིན་ནའི། 2008 ལ་སྐད་འབོད་བརྒྱབ་ནས་ང་ལ་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་ང་ཨ་རིའི་ནང་ལོགས་ལ་འཛུལ་ནས་ཡོང་ནས་གབ་ག་རང་སླེབས་པ་རེད་ཨ། ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཐར་སོང་བསམ་ནས་ང་སླེབས་པ་རེད། ཡིན་ནའི་ཐར་གྱི་མི་འདུག་ཨ། ལས་ཀ་ག་བ་བྱེད་ག་འགྲོ་བ་ཡིན་ནའི་བོད་པ་མཐོང་གི་འདུག་ལམ་ཁ་ག་བ་འགྲོ་བ་ཡིན་ནའི་བོད་པ་མཐོང་གི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ནས་བྱས་ནས་ག་བ་རེད་ས་2008ནས་བྱས་ནས་ཡང་དེ་རང་འཇགས་བོད་པའི་སྤྱི་ཚོགས་ནང་ལ་འཐེན་སླེབས་སོང་ཨ། ཁྱེད་རང་ཚོས་འཐེན་སླེབས་ཀྱི་རེད། དེ་ཕྱིན་ནས་དེ་འདྲའི་ང་ཚོ་འགྲོ་ས་ཐར་ས་ཅི་ཡོད་མ་རེད། བོད་པ་ལ་སྐྱེས་ཚར་བའི་རྗེས་ལ་ང་ཚོ་བོད་པ་རང་ལ་བབས་དགོས་ཀྱི་རེད། ཕ་ཡུལ་ནང་ལོགས་ལ་བཤད་སྲོལ་ཡོད་རེད་ལབ་ཀྱི་འདུག་ཨ། མི་ལོ་ཡར་སླེབས་དུས་སྒང་ལ་ཨ་ནི་ཕ་ཡུལ་རང་དྲན་གྱི་རེད་ལབ་ཡ་འདྲ་བོ་ཅིག་ཡོད། ཨ་ནི་ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ཐོན་ནས་འགྲོ་ས་ཡོད་མ་རེད། མཐའ་མ་མཐའ་ཤུལ་ང་རང་ཚོ་སྤྱི་ཚོགས་ནང་ལ་རང་བབས་ཡོང་དུས་སྒང་ལ་མི་ལུས་ཕྱོགས་གཅིག་ནས་བལྟས་ན་ཐུང་ཐུང་རེད། ཕྱོགས་གཅིག་ནས་བལྟས་ན་དཔེ་རིང་པོ་རེད། དེ་ཡིན་ཙང་ཁྱེད་རང་ཚོ་གང་བྱུང་བྱུང་དགོངས་དག་ཞུ། བཤགས་པ་ཕུལ། ཨ་ནི་ག་རེ་བྱས་པ་ཡིན་ན་ཨ་ནི་དགོངས་སེལ་ཞུས་པ་ཡིན་ནའི་འགྲིག་གི་ཡོད་རེད། གཞན་མ་གཏོགས་ཁྱེད་རང་ཚོ་ཐར་ས་ཅི་ཡང་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཁ་མང་པོ་ཞེ་དྲག་རེད། དེ་ཡང་ད་སྐྱག་པ་ཕུད་ཡོང་གི་འདུག་ཨ། ཨོ་དེ་དང་དེ་འདྲ་བོ་དེ་ཚོ་ག་དུས་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་གིས་ཡག་པོ་བྱེད་ཀྱི་བྱེད་ཀྱི་ལ་དེ་ནང་ལོགས་ལ་རྐང་བཙུགས་ནས་འཛུལ་ནས་ཡོང་ནས། ཨ་ནི་རྣམ་པ་ཁྱད་མཚར་ཅིག་སྟོན་ཡོང་ནས་ང་ཚོ་སྤྱི་ཚོགས་ལ་མགོ་སྐོར་ཡ་རྐྱང་རྐྱང་བྱེད་མཁན་དེ་འདྲ་རིགས་ཅིག་ཡོད་རེད། དེ་ཚོ་གི་ལག་ཆ་ད་ཁྱེད་རང་ཚོ་ཆགས་ཀྱི་རེད་ད། ད་ད་རེས་གཞི་ནས་ཧ་གོ་གི་འདུག་ཨ། གའོ་ཧྥེང་ཏེ་དང་ཨ་ཀྲུག་ཚེ་བརྟན་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱོད་རང་ཚོ་ནོར་འདུག་ལབ་དུས་སྒང་ལ་ཞེ་པོ་ཡིན་མདོག་མདོག་བྱས་སོང་ཨ། ད་ནོར་བ་དེ་རྟགས་སྟོན་གི་འདུག་ཨ། ཁྱོད་རང་ཚོ་ག་བ་ལ་བྲོས་ན་བྲོས། ཁྱོད་རང་ཚོ་ནོར་བ་དེ་གི་རྟགས་དེ་སྟོན་ཚར་བ་རེད། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་ཐར་ས་ཡོད་མ་རེད་ལབ་ནས་ཧ་གོ་སོང་ཨ། ངས་ད་ག་རང་ཞུ་ཡ་ཡིན། འདི་དང་མཉམ་དུ་ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་བྱེད་མཁན་དེ་ཚོ་ཨ་ལས་དང་པོ་ཁྱོད་རང་ཚོ་ཨམ་ཅོག་དེ་སངས་ཞེས། ཨ་ནི་དེ་ནས་སངས་དུས་ཧ་གོ་སོང་ཨ། ཁྲུས་ཀྱིས་ཁྱོད་རང་ཚོ་གཙང་མ་ཅིག་བཟོ་དགོས་ཀྱི་འདུག་དང་པོ་གཟུགས་པོ་ཁྲུས། ཨ་ནི་དེ་ནས་མར་ཁྲུས་ཀྱིས་ཁྲུས་བྱེད། ཧ་གོ་སོང་ཨ། ཁྲུས་འདོན་བྱེད། དེ་ནས་མར་སངས་དུས། ཨ་ནི་གཞི་ནས་ཁྱེད་རང་ཚོ་ཉན་ཡས་ཀྱི་ཐབས་ཤེས་བྱེད། ག་ལབ་ན་དེ་ཁྱེད་རང་གཅིག་པུ་ཐུག་ཡོད་མ་རེད། ཁྱེད་རང་ཚོ་གི་སྤུ་གུ་དེ་ཚོ་ལ་ཐུག་ཡོད་རེད། དེ་ང་ཚོ་བོད་རྩ་དོན་ཐུག་ཡོད་རེད། ང་ཚོ་བོད་ནང་ལོགས་ལ་བོད་རིགས་སྤུན་ཟླ་སྒང་ལ་ཐུག་ཡོད་རེད། ཧ་གོ་སོང་ཨ། དེ་ང་ཚོ་མི་གཅིག་དང་གཉིས་སྐད་ཆ་ཡིན་པ་ཡིན་ན་ཨ་གོ་ལི་མ་རོ་ལས་བྱ། ཡིན་ནའི་མང་ས་ཅིག་ལ་ཐུག་ཡོང་དུས་སྒང་ལ་དེ་ང་ཚོ་མང་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད། དེ་བྱས་ནས་ཨ་ནི་ང་རང་ཚོ་གང་ག་ཕ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གི་ཨ་ནི་སྤུ་གུ་ཤ་སྟག་ཡིན་དུས་སྒང་ལ་ང་ཚོ་དེ་ཚོ་སྒང་ལ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་འགྲོ་ཐུབ་ན་ཡག་པོ་ཡོད་རེད་ད། མི་ལུས་རིན་ཆེན་གསེར་རེད་ད། གསེར། ཡང་སེ་ཡང་སེ་རག་མ་རེད་ད། ཧ་གོ་སོང་ཨ། དེ་ཡིན་ཙང་ཨ་ཅག་ཆོས་སྐྱིད་དཀའ་ལས་དེ་འདྲ་རྒྱག་དགོས་རེད། མི་ལོ་རིན་ཆེན་གསེར་རེད་ལབ་ནི། ངའི་ནང་ལ་ནང་མི་དེ་ཚོ་མཚམས་མཚམས་ལབ་ར། ཨ་མ་ཆོས་སྐྱིད་ཁྱེད་རང་དེ་འདྲས་བྱས་ནས་དུས་ཚོད་དེ་འདྲས་བཏང་ནས་ག་ད་གཡུག་ཞོག་བོད་པ་དེ་འདྲས་མང་པོ་ཡོད་རེད་ལབ་ཀྱི་རེད། ད་མེད་ཁོ་ཚོ་ཧ་གོ་ན་གོ་མ་གོ་ན་མ་གོ། ང་རང་གི་life of purpose ཧ་གོ་སོང་། ད་ག་རང་ལ་ང་ག་ཚོད་བྱེད་ཐུབ་ཀྱི་འདུག་ངས་བྱེད་ཀྱི་ཡིན་ལབ་ནི། ངས་དེ་འདྲས་བྱས་ནས་ཤུགས་རྒྱག་གི་ཡོད་རེད། ངས་དེང་སང་ངའི་ནང་མི་གིས་ང་ལ་ཡིན་དང་ཡིན་ལབ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས་ཁོ་ཚོ་གིས་ང་ལ་མོས་མཐུན་མེད་པ་བྱེད་ཀྱི་ཡོད་མ་རེད། ད་ཁོ་ཚོ་ང་ལ་དཔེ་proud ཡོད་རེད། ཧ་གོ་སོང་། འོ་འདི་ཅིག་ཞུ་ཡ་ཡིན། འདི་དང་ཆབས་ཅིག་ཨ་ནི་ཚང་མ་ལོར་བཀྲ་ཤིས་བདེ་ལེགས་མང་པོ་ཡོད། གང་ནི་མ་འཇམ་ཚར་སོང་རེད་བ། ཨ་ནི་གཞས་ཅིག་བཏང་དགོས་རེད་བ། དཀར་གསལ་ཟླ་བའི་མཁའ་ལ་ན། གློག་ཞུ་ཁྲ་ཆེ་ཁུ་ལ་ཆེ། ལྷ་སའི་མཚན་མོའི་ཡུལ་ལ་ལྗོངས། ཡུལ་ལ་ལྗོངས། ལྷ་ཡི་ལས་ཀྱང་མཛེས་ལ་པ། མཛེས་ལ་པ། ཆུ་མ་ལ་ཤ་ཤ་ལ་འགྲོ་གི། ཁ་བ་དཀར་པོ་ལ་བབས་ཀྱི། ང་དང་ཆུང་འདྲིས་འཆམ་པ་འཆམ་ལ་པ། ལས་འབྲས་འདུས་པ་ཧ་ཐེ་ལ་སོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།